ལགས་སོ། ཨ་ནི་ལྷན་རྒྱས་ཚང་མ་ལ་ཨ་ནི་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ལོ་གསར་ཚེས་པ་བཞི་པ་ཆགས་བསྡད་ཤག་ར། ཨ་ནི་སྤྱིར་བཏང་ང་ཚོ་གི་ད་ལོ་གསར་གྱི་འགྲོ་སྟངས་འདྲ་བོ་བྱས་པ་ཡིན་ན། ཨ་ནི་ཚེས་པ་དང་པོ་ད་སོ་སོ་ནང་ལ་འདུག་སེ་བཏང་། ཨ་ནི་ཚེས་པ་གཉིས་པ་དེ་ལ་ང་ཚོ་མར་ཇེ་བི་ལེ་ཇི་ཨ་ཁུ་ཀླུ་སྲུང་མཁར་འགྲམ་ལ་མར་འགྲོ། ད་དེ་ང་ཚོ་འགྲོ་ཚར་བ་རེད་ད། ཨ་ནི་ལོ་གསར་ཚེས་པ་གསུམ་པ་འདྲ་བོ་དེ་ཆ་བཞག་ན་ད་ཕོ་བྲང་ལ་ད་འདུག་སེ་བྱས་ནས་མི་མང་ཚང་མ་ད་འདུག་སེ་བྱས་ནས་མཉམ་དུ་ད་བཏང་གི་ཡོད་རེད་ད། འདི་གི་ད་དེ་འགྲུབ་ཚར་བ་ཅིག་ར། ད་དེ་རིང་ལོ་གསར་ཚེས་པ་བཞི་པ་དེ་ལ་ཨ་ནི་ང་ཚོ་ནམ་རྒྱུན་ག་ཅིག་གོ་ལབ་ན། ཨ་ནི་ཇེ་བི་ལེ་ཇི་ནས་ཨ་ཁུ་ཀླུ་སྲུང་མཁར་ཁོང་ཚོ་ཡར་སླེབས། ང་ཚོ་འགྲམ་སླེབས། ཨ་ནི་ང་ཚོ་དེ་ལ་ཡང་ཅིག་ལོ་གསར་ག་ཅིག་ད་ཐུགས་སྤྲོ་ལབ་དགོས་རེད། ཨ་འདྲ་འདྲ་བོ་ཅིག་མཉམ་དུ་བསྡད། ཨ་ནི་ཁ་ལག་འདྲ་བོ་ཟ། ཨ་འདྲ་འདྲ་བོ་ཅིག་བྱེད་ཀྱི་ཡོད་རེད་ད། དེ་འདྲ་སོང་ཙང་ད་དེ་རིང་ཨ་ཁུ་ཀླུ་སྲུང་མཁར་དང་ཨ་ནི་ཨ་ཁུ་ཀླུ་སྲུང་མཁར་ཁོང་ཚོ་ནང་མི་ཚང་མ་ད་དེ་རིང་འདུག་སེ་ཡར་སླེབས་ཀྱི་ཡོད་རེད། ཨ་ནི་ད་འདི་བྱས་ནས་ད་ང་ཚོ་གི་ད་ལོ་གསར་ཚེས་པ་བཞི་པ་དེ་ག་འདྲ་སྲུང་བརྩི་ཞུ་གི་འདུག་ར། ཨ་ནི་རྣམ་པ་ཚོ་ལ་འདུག་སེ་སྟོན་དགོས་ར། ཨ་ནི་རྣམ་པ་ཚོ་དེ་ནས་མར་མུ་མཐུད་ནས་ཨ་ནི་གཟིགས་རོགས་ཅིག་ལབ་ཡ་ཡིན། སྤྱིར་བཏང་རྣམ་པ་ཚོ་ང་ཚོ་ལོ་གསར་ག་ཅིག་ད་བརྙན་ཐུང་དེ་སྔོན་མ་དང་མང་པོ་ཅིག་ད་ཀོན་ཊི་ནིའུ་སི་འདྲ་བོ་ཅིག་བླུགས་ཡིན་ར། དེ་ཚོ་ཚང་མ་ལ་རྣམ་པ་ཚོ་གིས་དགའ་མོས་དེ་ཚོ་དཔེ་ཡག་པོ་གནང་གི་འདུག་ར། ཨ་ནི་ད་ག་རང་ང་ཚོ་ལ་མུ་མཐུད་ནས་གནང་རོགས་བྱེད། ཨ་ནི་ད་འདི་རྗེས་ལ་ད་དུང་བརྙན་ཐུང་ཡག་པོ་དེ་འདྲ་མང་པོ་ཅིག་སླེབས་ཡོད། དེ་མ་ཟད་པའི་ད་དེ་ན་ང་ཚོ་གཞིས་ཆགས་ནང་ལོགས་ད་ན་ཨེག་ཊི་བི་ཊི་མང་པོ་ཞེ་ཅིག་ཡོད་རེད་དོ། ད་ད་ན་དེ་གོལ་ཌེན་ཇུ་བི་ལི་ག་ཅིག་ཡོད་རེད། འདི་རྗེས་ལ་དེ་ནས་ཅིག་སའུཐ་ཀབ་ག་ཅིག་ཡོད་རེད། དེ་མ་ཟད་པའི་ད་མང་པོ་ཅིག་ཡོད། དེ་གི་མ་ལ་ཆང་ས་འདྲ་བོ་དང་དེ་ནས་ཚ་ཚུར་མང་པོ་ཅིག་ཡོད་རེད་དོ། དེ་ཚོ་ཚང་མ་དང་རྣམ་པ་ཚོ་ལ་འདུག་སེ་ནས་ང་ཚོ་གི་གང་ཐུབ་ཐུབ་འདྲ་བོ་ཅིག་ད་འདུག་སེ་སྟོན་གྱི་ང་ཚོ་ཐབས་ཤེས་བྱེད་ཀྱི་ཡིན། དེ་གི་རྣམ་པ་ཚོ་ཡིན་ན་ང་ཚོ་ལ་ཨ་ནི་ད་ལྟ་རྒྱབ་སྐྱོར་གནང་བ་ནང་བཞིན་གྱི་ཨ་ནི་མུ་མཐུད་ནས་ད་ག་རང་རྒྱབ་སྐྱོར་གནང་རོགས་བྱེད་ལབ་ཡ་ཡིན། ལགས་སོ། ད་སྐད་ཆ་མང་པོ་མེད་ཡ་བྱས། ང་ཚོ་ཁ་ཐུག་འདུག་སེ་ནས་ད་བརྙན་སྒང་ལ་མར་འདུག་སེ་འགྲོ་རྒྱག་དགོས་ར། ལགས་སོ། ཨ་ནི་ཚང་མ་ཐུགས་སྤྲོ་བོ་ཡོང་བའི་སྨོན་ལམ་ཡོད། ཕེབས་ཤོག་ཝེལ་ཀམ། དེ་དེ། ཤོག་ཁོ། ཨ་ནི་ཁོ་ཚོ། ཐེང་ཀིའུ། ལེ། ཨ་ནི་ལེ། ཕེབས་ཤོག་ཕེབས་ཤོག་ཕེབས་ཤོག་ནག་ཁུང་འདྲ་བོ་ཞིག་གི། ཕེབས་ཤོག་ཕེབས་ཤོག་ཕེབས་ཤོག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཕེབས་ཤོག་བརྩོན་འགྲུས་ཨ། དེ། ཤོག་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 ཡ། ཐོག་ཁ་ཕེབས། ཐོག་ཁ་ལ་ཡ། འོ། ཐོག་ཁ་ལ་ཕེབས། བཀྲ་ཤིས་བདེ་ལེགས། ལགས་སོ། ད་དེ། བཀྲ་ཤིས་བདེ་ལེགས། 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 སྐུ་ཁམས་བཟང་། ཨེ་མ་པ། བསྟན་འགྲོའི་དོན་དུ་ཤོག་ད་ཨ་མ་འབག་སྐུ་མ་ཤོར་ལས་ད་མི་འདུག་ད་དེང་སང་། ཨ་མ་བག་གྲོ་སྐུ་ཁམས་བཟང་ལགས། སོ། ཐོག་ཁ་ཕེབས་དང་ཐོག་ཁ་ལ། ལགས་སོ། ད་དེ། ཨ་ཁུ་ཁོ་ཚོ་ད་དེ་རིང་ནང་ལ་ཡར་སླེབས་ཚར་རེད། ཡ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་གྲོ་སྐུ་ཁམས་བཟང་། གཏན་དུ་བདེ་བར་ཐོབ་པར་ཤོག་འདི་དག་ཨ་ཁུ་སྨོན་ལམ་ཞིག་རྒྱག་སོང་། ཆོས་སྐྱོང་སྲུང་མ་རྣམས་ཀྱིས་ཞལ་ལ་མཆོད་པར་གསོལ། ཡ་ཤ་མཆོད་ཨ་ཁུ་ད། ཨ་ལེ་ཨ་ནེ་ལེ་ལེ་ཐུབ་མི་འདུག་ཨ་ནེ་མཆོད་ཡ། ཨ་ལེ་ལེ་ལགས་སོ། ལགས་སོ། ད་ཁ་ཤས་འདུག་དེ་ང་ཚོ་ཝེ་ཊར་ཡག་པོ་བྱས་ཡོད་རེད་ད་དེ། ཝེ་ཊར་སི་པེ་ཤལ་སྐད་བཏང་ཡོད་རེད་ད། དེ་ད་ངའི་ནང་ལ་ངའི་ག་ཅི་ཅ་ན་ལྟ་དུ་ཞིག་ད་ད་དེ་འདྲ་ཡོད་རེད་ད། དེ། འདི་ག་ཚོད་མདང་དགོང་བ་ཅིག་དེ་ལོ་གསར་ཚེས་པ་གསུམ་པ་བ་ཅིག་ལྟ་དུ་ཞག་ཅེ། ཚེས་པ་གསུམ་པ་བ་ཅིག་ལགས་སོ། ད་ང་ཚོ་དེ་ཞལ་ལག་གྲ་སྒྲིག་ཡིན། ཞལ་ལག་འདི་དེ་སྲིང་མོ་བྱས། ཨ་ནི་འདི་རྗེས་ལ་འདི་ལ་འབྲས། ཨ་ནི་འདི་གླང་ཤ་ག་ཅིག་འདི་བྱས་ནས་གྲེ་བི་ཡིན་རྒྱུ། ཤ་ག་ཅིག་ཀ་རི་ཅིག་བྱས། ཨ་ནི་ཅི་ཀེན་ཅིག་འདི་རྗེས་ལ་ཨ་ལུ་སིབ་སིབ་ཅིག་བྱས་ར། ཨ་ནི་འདི་རྗེས་ལ་མོག་རོ་ཅིག་ཕིང་འདི་བྱས་འདུག་སེ་བྱས། ཨ་ནི་ཁི་ར་ག་དང་ཕིང་ག་གྲང་ཚལ་བྱས། ཨ་ནི་ལ་ཕུག་སོན་ལ་ཕུག་ལ་ར་འདི་བྱས། ཨ་ནི་འདི་དེ་པུ་ཌིང་རེད། ཁ་ལག་འདི་དྲག་གི་འོ་ཡོད་མ་ད་ཁ་ལག་ནོར་མལ་རེད་ད་འདི་ད། ཨ་ཧུ་སྟ་འདི་ད་ང་ཚོ་དེ་ས་ལ་དེ་ལྷོད་ལྷོད་ཀྱིན་ད་ཁ་ལག་མཉམ་དུ་ཟ་ཡ་རེད་དེ། ཨ་སོ་ད་ང་ཚོ་ཁ་ལག་ད་ང་ཚོ་ཁ་ལག་ཟ་ཡ་རེད་ཉིན་གུང་ཁ་ལག་ད། ཡང་ཨ་ཁུ་འགྲོ་དགོས་ར་དེ་འདྲ་ཡང་ཆུ་ཚོད། དེ་འདྲ་དུས་ཚོད་ད་འདུག་ཞལ་ལག་མཆོད་ཡང་དེ་ཆུ་ཚོད་1་ལྷོད་ལྷོད་ཀྱིན་བསྡད་དོ། འདི་མ་རེད། རེ་གུལ་བུ་རུ་མ་རེད། མ་རེད་མ་རེད། ཨ་ལེ། བི་ཊ་རུཊ། ཨོ་ལེ། ལ་ཕུག་མང་རེད། ལ་ཕུག་དང་ཨ་ནི་བི་ཊ་རུཊ་ཡོད་རེད་ཨ། པུ་ཏིང་རྗེས་ལ་བླུགས་ཀྱང་ན། ཨོ་རྗེས་ལ་དེ་བྱེད་ཀྱང་པུ་ཏིང་ད། ཡང་རྨོ་མོ་སྐད་བཏང་ན། ཨ་ལོ་འདྲེ། དབང་ཆེ་གོ་དབང་ཆེ། དབང་ཆེ་ཐོག་ཁ་མི་འདུག་དབང་ཆེ་ཐོག་ཁ་ཉལ་དེ་གྱུར་ཏེ་པ་སངས་ཆུ་ད། ད་ཡུ་ཊུབ་པར་གསར་པ་ཅིག་སླེབས་སོང་ད་དེ། ཡུ་ཊུབ་པར་གསར་པ་དེ། བོ་སི་ཊོན་ག་ཅིག་ཡུ་ཊུབ་པར། ཀྲི་མོ་ཀྲི་མོ་ཟ་ལོ་ཀྲི་མོ་ཡོད་དེ་འཇོ། ང་ཚོ་དེ་ཐོག་ཁ་གི་ནས་ཕྱི་ལོགས་ལ་ད་དུས་ཟིན་བསྡད་དེ་ཡོད། དེ་དེ་མེད། དེ་ཕྱི་ལོགས་དེ་རྐུབ་བཀྱག་ག་ཡོད་ཟེར་དེ། དེ་ད་གར་བསྡད་བཞག་ན་འགྲིག་རེད། ནང་ལ་དེ་གོ་དེ་ན། ཕེབས་ཤོག་ཕེབས་ཤོག་ཕེབས་ཤོག་རེད། ཨ་ནོ་རེད། ཁོང་ཚོ་ལ་ད་ནི་རྐུབ་བཀྱག་གཉིས་ཁྱེར་ནས་ཤོག་ལ་ད། ཕལ་ཆེར་རྐུབ་བཀྱག་ད་ནི་གཅིག་གཉིས་ཤིག་དང་། ང་ཚོ་ལོ་ཆུང་བ་ཚོ་ད་སར་འདི་ན་འགྲོ། ང་ཚོ་ད། ཞལ་ལག་མཉེས་པོ་གནང་གོ་ཚང་མ་ལོ། ཡང་ཚུར་ཕེབས་ཤོག་ཨ། བེད་ཀོ་མ་ལགས། ཨོ་ལགས་སོ། ཨེ་བི་ལེ་ཇི། ཨེ་བི་ལེ་ཇི། ཨེ་ནི་སུ་རེད། ཁང་ལེན་12། ཁང་ལེན་12། འབྲས་ཅན་ན། ང་ཚོ་ནང་མི་ཚང་མ་སྤུན་ཀྱག་ཚང་མ་དེ་སྐད་བཏང་སོང་ལོ་གསར་ཚེས་པ་4ལ། དེ་ཅིག་ས་ད་དྲི་བ་དེ་ནི་ཆོས་འཛིན་གྱི་ཚུལ་རེད་ཟེར་ད། དེ། ཞུ་ཡོད་ཟེར་ད། ད་དེ་བལྟས་ས་ཅིག་རྐུབ་བཀྱག་གཅིག་འགྲིག་ས་རེད། ཕ་གིར་བཞག་ཕ་གིར་བཞག་ཅིག་ད་ནི་ཨ་ནེ་ལངས་ཏེ་ས་དེ་ལ་བཞག་ན་འགྲིག་ས་རེད། ཨོ་ད་ཞི་མ་ང་ཚོ་སར་བསྡད་འགྲོ་གོ། གང་འགྲོ་ཡིན་པས། ཨ་ལེ་ཡ་ཡ། རེད་རེད། ཏག་ཏག་རེད། ཁ་ལག་ལེན་ག་ཤོག་མ་གཏོགས་ཡན་ཆོད་ལོ། བརྩོན་འགྲུས། དབང་ཆེ་གོ་དབང་ཆེ། ཡ་རྨོ་མོ་ཁ་ལག་ལེན་དང་རྨོ་མོ། རྨོ་མོར་ཤ་བླུགས་ཡིན་པ། ད་ཞིམ་པ་དང་རྨོ་མོ་ཟ་མི་ཡོང་། ཅི་ཀེན་འདི་བླུགས་ད། གྲངས་ཚད་མ་བླུགས་པ་ལོ་རྨོ་མོ་ལ། ཡིན་ད། རྨོ་མོ་ཡིན་ད། ར་སི་མ་ས་ཡ། ཞེ་དྲག་ཡིན་པ་ར་སི་ན། ར་སི་མ་ས། འོ་དར་ཤ་ཅ་ཞིག་ལོ་འགྲིག་ཡིན་ལོ། དར་ཤ་ཅ་ཞིག་འགྲིག་ཚུར་ད་ལྟ་one two three ལ་ཚང་མ་སླེབས་ད་ལོ་བི་ཌིའོ་ན། ཡ་ད་ང་ཚོ་མི་ཆེ་ཤོས་དེ་ལེན་ད་ཡ་གཡུ་མཚོ། ཡ་ཡ་ད་ཁོ་ཚོ་སང་ཉིན་འགྲོ་ར་འོན་འདི་གི་ད་དེ་འདྲ་ཁ་བཏགས་གཡོག་སོང་ད། ཨོ་ཡ་ཨ་ནི་སྐུ་ཚེ་རིང་ཨ་ནི་ཁྱོད་ལ་སྐྱེ་ཡོང་ཅིག་ཕྱིན་ན་ད། རྒྱ་གར་ལ་དེ་དཀའ་ལས་འགྲོ་ད་ལོ་ཡ་ལས་འགྲོ། Sometimes དཀའ་ལས་སྲིད་འགྲོ། སྤུན་ཀྱག་ཚང་མ་ཡོད་ལ་དེ། དེ་ན་ལས་སྲིད། ལགས་སོ། ལགས་སོ། ད་ང་ཚོ་ཉིན་གུང་ཞལ་ལག་དེ་ཚོ་གྲུབ། ད་ཁོང་ཚོ་ལོག་འགྲོ་རེད། བཙུན་ཨ་ཅག་བསླབ་བྱ་རྒྱག་ས་ལྕགས་པོ་ཆེ་ལ་ཟེར་ལོ་ཨ་ཅག་པད་མ་གི། ཡ་ཡ་ཨོ་ཁེ་ནི་བའི་ཚེ་རིང་ཚང་མ་ལ་བའི་བའི། ཨོ་ཁེ། སྨོན་ལམ་ཡོད་ད་ལོ་ཡང་ལོ་རྒྱུ་མ་ལ་ལོ་གསར་ལ་ད་ག་རང་ཐུག་ཡ་གི། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་ང་ཚོ་རེ་ཕིའུ་ཇི་རེད།